ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ཁྱེད་རྣམ་པ་ལོ་རྒྱུས་ཀྱི་སྡེ་ཚན་འདི་ལ་ཕེབས་པ་ལ་དགའ་བསུ་ཞུ་གི་ཡོད། ད་དེ་རིང་ངེད་ཀྱིས་ཁྱེད་རྣམ་པ་ལ་ག་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། རྒྱ་གར་འཕགས་པའི་ཡུལ་ནས་བོད་ཁ་བ་གངས་ཅན་ལྗོངས་འདི་ལ་རྫོགས་པ་ཆེན་པོ་གི་ཆོས་འདི་ཐོག་མར་གདན་དྲངས་མཁན་སུ་རེད། གདན་དྲངས་དགོས་པའི་རྒྱུ་མཚན་ག་བ་ལ་ཐུག་པ་རེད། བོད་ལ་བསམ་བློ་བཏང་སོང་བ་ཡིན་ན་རྫོགས་པ་ཆེན་པོ་གི་ཆོས་འདི་ཐོག་མར་གསུང་མཁན་སུ་རེད། ས་ཆ་ག་བ་ལ་གསུངས་པ་རེད། འཁོར་སུ་ལ་གསུངས་པ་རེད། ད་འདི་ཚང་མ་ངེད་ཀྱིས་ཁྱེད་རྣམ་པ་ལ་ལོ་རྒྱུས་དང་འབྲེལ་ནས་ཁྱེད་རྣམ་པ་ལ་རེ་རེ་བྱས་ནས་ཞིབ་ཅིང་ཕྲ་བ་གོ་བདེ་བོ་སྟབས་བདེ་བོ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ལོ་རྒྱུས་དེ་ག་དུས་འགོ་བཙུགས་ཡོད་རེད་ལབ་ན། མཁན་སློབ་ཆོས་གསུམ་ཞལ་བཞུགས་པའི་སྐབས་སུ་རེད། མཁན་སློབ་ཆོས་གསུམ་ཞལ་བཞུགས་པའི་སྐབས་སུ་ཉི་མ་གཅིག་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ཁོང་གི་རྨི་ལམ་ལ། དཔལ་རྡོ་རྗེ་སེམས་དཔའ་ཁོང་ནམ་མཁའ་ལ་བྱོན་ནས་ག་རེ་གསུངས་པ་རེད་ལབ་ན། རྒྱ་གར་འཕགས་པའི་ཡུལ་ལ། ཚེ་གཅིག་ལུས་གཅིག་ལ་སངས་རྒྱས་པར་བྱེད་པའི་ཆོས། རྟོགས་གྲོལ་དུས་གཅིག་ཏུ་འོང་བའི་མན་ངག་ཁྱད་པར་ཅན་རྫོགས་པ་ཆེན་པོ་ཞེས་བྱ་བ་ཅིག་ཡོད་རེད། དེ་གདན་དྲོངས་ག་ལ་དེ་ནས་ལོ་ཙཱ་བ་གཉིས་ཐོངས་ཤིག་ལབ་ནས་ལུང་བསྟན་གནང་བ་རེད། ད་དེ་ལུང་བསྟན་དེ་ཡ་སློབ་དཔོན་པདྨ་འབྱུང་གནས་ལ་ཞུས་ཡོང་དུས་སྐབས་སུ་ཁོང་གིས་དེ་ནས་རྟགས་མཚན་ཁྱད་པར་ཅན་ཅིག་ཡིན་པ་གསུངས་ནས། དེའི་སྐབས་སུ་ད་བོད་ལ་དེ་ནས་ལོ་ཙཱ་བ་མང་པོ་ཅིག་ཡོད་པའི་ནང་ལོགས་ནས་དེ་ནས་ལོ་ཙཱ་བ་བཻ་རོ་ཙ་ན་དང་གཙང་ལེགས་གྲུབ་གཉིས་དེ་ནས་རྒྱ་གར་འཕགས་པའི་ཡུལ་ལ་བཏང་ཡས་ཀྱི་སྐད་ཆ་བྱས་པ་རེད། ལོ་ཙཱ་བ་ཁོང་རྣམ་པ་གཉིས་ལ་བསམ་བློ་བཏང་སོང་བ་ཡིན་ན། མཁན་ཆེན་ཞི་བ་འཚོ་ལས་རབ་ཏུ་བྱུང་། སྒྲ་སྒྱུར་གྱི་ལོ་ཙཱ་བ་བསླབས། རྒྱ་གར་གྱི་སྐད་དང་རིག་གནས་ལ་སྦྱངས་པ་རེད། ལོ་ཆེན་བཻ་རོ་ཙ་ན་ལ་བསམ་བློ་བཏང་སོང་བ་ཡིན་ན། སྐད་རིགས་མི་འདྲ་བ་23ཤེས་པའི་དེ་འདྲ་གི་ལོ་ཙཱ་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་སློབ་དཔོན་པདྨ་འབྱུང་གནས་ཀྱིས་ཁོང་རྣམ་པ་གཉིས་ལ་ལམ་ཁ་ལ་བར་ཆད་མ་ཡོང་བའི་ཆེད་དུ། དེ་ནས་རྫུ་འཕྲུལ་གྱི་གདམས་ངག་མང་པོ་བསྟན། ཆོས་རྒྱལ་ཁོང་གིས་ཡང་ཁོང་རྣམ་པ་གཉིས་ལ་གསེར་ཕྱེ་བྲེ་གང་དང་གསེར་གྱི་པ་ཏྲ་ནོར་བུ་རིན་པོ་ཆེ་མང་པོ་ཅིག་བསྐུར་ནས་རྒྱ་གར་འཕགས་པའི་ཡུལ་ལ་རྫོགས་པ་ཆེན་པོ་གི་ཆོས་དེ་གདན་འདྲེན་ཞུ་ག་བཏང་བ་རེད། དེ་ནས་ལོ་ཙཱ་བ་ཁོང་རྣམ་པ་གཉིས་ཀྱིས་ལམ་ཁ་ལ་བར་ཆད་ཆུང་ཆུང་དང་དཀའ་བ་ཆུང་ཆུང་མ་ཡིན་པ། སྲོག་ལ་ཐུག་པའི་ཉེན་ཁ་དེ་འདྲས་ཀྱི་དཀའ་བ་ཆེན་པོ་16སྤྱད་ནས་རྒྱ་གར་འཕགས་པའི་ཡུལ་དུ་འབྱོར་བ་རེད། ད་རྒྱ་གར་འཕགས་པའི་ཡུལ་བི་ཧར་ཕྱོགས་ལ་སླེབས་ནས། དེ་ནས་བཀའ་རྫོགས་པ་ཆེན་པོ་ལ་མཁས་ཤོས་སུ་རེད་ལབ་ནས་དྲིས་ཡོང་དུས་སྐབས་སུ་ཚང་མ་གིས་ག་རེ་ལབ་པ་རེད་ཟེར་ན། རྫོགས་པ་ཆེན་པོ་ཆོས་འདི་ལ་མཁས་ཤོས་འདི་སློབ་དཔོན་ཤྲཱི་སིང་ཧ་རེད་ལབ་པ་རེད། དེ་ནས་ཁོང་རྣམ་པ་གཉིས་སློབ་དཔོན་ཤྲཱི་སིང་ཧ་གི་མདུན་ལ་ཡར་བཅར་ནས་གསེར་ཕྱེ་བྲེ་གང་དང་གསེར་གྱི་པ་ཏྲ་ནོར་བུ་རིན་པོ་ཆེ་ཚང་མ་ཡར་ཕུལ་ནས། དེ་ནས་སློབ་དཔོན་ལ་ག་རེ་ཞུས་པ་རེད་ཟེར་ན། རྒྱ་གར་འཕགས་པའི་ཡུལ་ལ་བཀའ་རྫོགས་པ་ཆེན་པོ་ཞེས་བྱ་བ་ཅིག་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པའི། ད་སངས་རྒྱས་པར་བྱེད་པའི་དེ་འདྲས་ཀྱི་གདམས་ངག་ཁྱད་པར་ཅན་ཅིག་ཡོད་རེད། འདི་གདན་དྲོངས་ཤིག་ལབ་ནས་ང་ཚོ་གི་རྒྱལ་པོ་ཁོང་ལ་ལུང་བསྟན་བྱུང་འདུག་དེ་ཡིན་པ་སོང་ཙང་ང་ཚོ་གཉིས་ལ་འཚོལ་ག་བཏང་སོང་། རྒྱུ་མཚན་དེ་ལ་བརྟེན་ནས་སློབ་དཔོན་ཁྱེད་ཀྱིས་དེ་ནས་ང་ཚོ་གཉིས་ལ་བཀའ་རྫོགས་པ་ཆེན་པོ་ཆོས་འདི་ཉིད་གནང་རོགས་བྱེད་ལབ་ནས་ཡར་ཞུས་པ་རེད། དུས་ཚོད་དེ་ཡི་སྐབས་སུ་རྒྱ་གར་བ་ཚོ་ཆོས་ལ་ཧ་ཅང་གི་ཕྲག་དོག་ཆེན་པོ་ཡོད་པ་སོང་ཙང་། དབང་དང་ལུང་དང་མན་ངག་དེ་ནས་དེ་འདྲས་ཀྱི་གསང་སྔགས་ཀྱི་ཆོས་དེ་གསུང་ཆོག་ཆོག་ཅིག་ཡོད་ས་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་སློབ་དཔོན་ཤྲཱི་སིང་ཧ་ཁོང་གིས་གསང་བའི་ཐོག་ནས་རྫུ་འཕྲུལ་གྱི་ཐོག་ནས་ལོ་ཙཱ་བ་ཁོང་རྣམ་པ་གཉིས་ལ་བཀའ་རྫོགས་པ་ཆེན་པོ་གི་རྒྱུད་ཆེན་པོ་25། ལུང་ཆེན་པོ་18རེ་རེ་བྱས་ནས་གནང་བ་རེད། ད་རྒྱུད་ཆེན་པོ་25དང་ལུང་ཆེན་པོ་18ག་རེ་ཡིན་མིན་ཁྱེད་རྣམ་པ་མཁྱེན་འདོད་ཡོད་ན། སློབ་དཔོན་པདྨ་འབྱུང་གནས་ཁོང་གི་རྣམ་ཐར་རྒྱས་པ་རྣམ་ཐར་ཟངས་གླིང་མ་ནང་ལོགས་གཟིགས་རོགས་གནང་ཞུ་ཡ་ཡིན། སློབ་དཔོན་ཤྲཱི་སིང་ཧ་ཁོང་གིས་རྫོགས་པ་ཆེན་པོ་གི་གདམས་ངག་ཆ་ཚང་བ་ལོ་ཙཱ་བ་ཁོང་རྣམ་པ་གཉིས་ལ་གནང་ནས་མཐའ་མ་ལ་ག་རེ་གསུངས་པ་རེད་ཟེར་ན། རྒྱ་གར་བ་ཚོ་ཆོས་ལ་ཧ་ཅང་གི་ཕྲག་དོག་ཆེན་པོ་ཡོད་པ་སོང་ཙང་ལམ་ཁ་ལ་དེ་ནས་སྲོག་ལ་བར་ཆད་འོང་ཡའི་ཉེན་ཁ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་རྐང་མགྱོགས་སྒྲུབས་ཤིག་གསུངས་པ་རེད། ཡིན་ན་ཡང་གཙང་ལེགས་གྲུབ་ཁོང་རྒྱལ་པོ་ལས་ངོ་སོ་ཐོབ་ཡས་ཀྱི་ཆེད་དུ་སྔོན་ལ་ཕྱིན་པ་རེད་དེ། ལམ་ཁ་ལ་དེ་ནས་མི་ངན་ཁ་ཤས་ཀྱིས་ཁོང་བཀྲོངས་པ་རེད། ལོ་ཆེན་བཻ་རོ་ཙ་ན་ལ་བསམ་བློ་བཏང་སོང་བ་ཡིན་ན། སློབ་དཔོན་ཤྲཱི་སིང་ཧ་ཁོང་གིས་ལོ་ཆེན་བཻ་རོ་ཙ་ན་ཁོང་ལ་རྐང་མགྱོགས་ཀྱི་གདམས་ངག་གནང་། ཁོང་གིས་རྐང་མགྱོགས་ཡང་བསྒྲུབས། དེ་མ་ཟད་པ་ད་དུང་རྒྱ་དཔེ་རྣམས་ཁོང་གིས་ཏཱ་ལའི་ལོ་མ་ལ་བྲིས་ནས་གཞན་པ་གིས་མ་མཐོང་ཡས་ཀྱི་ཆེད་དུ་དེ་ནས་རྫས་སྦྱོར་དང་རྫུ་འཕྲུལ་སྣ་ཚོགས་པ་བཏབ་ནས་དེ་ནས་ཁོང་བོད་ལ་ལོག་པ་རེད། ད་དུས་ཚོད་ལ་བསམ་བློ་བཏང་སོང་བ་ཡིན་ན་ཞག་མ་བདུན་ནང་ལོགས་ལ་ཁོང་བོད་ལ་སླེབས་ཐུབ་པ་རེད། དེ་ནས་དེ་དུས་སྐབས་སུ་རྡོ་རྗེ་གདན་གྱི་རྒྱལ་པོ་དང་པཎྜི་ཏ་མང་ཆེ་བ་གི་རྨི་ལམ་ནང་ལ་ག་རེ་རྨིས་པ་རེད་ཟེར་ན། རྒྱ་གར་གྱི་ཉི་མ་ཅིག་བོད་ཀྱི་བན་དེ་ཅིག་ཡར་བོད་ལ་ཁྱེར་བ་རྨི་ཡས་དང་། དེ་ནས་ལྗོན་ཤིང་དང་མེ་ཏོག་དེ་ཚོ་ཉམས་འགྲོ་ཡ་དང་། བྱ་གི་སྐད་ཡིན་ནའི་མི་སྙན་པོ་ཐོས་ཡ། དེ་འདྲས་ཀྱི་རྨི་ལམ་རྟགས་མཚན་བྱུང་ཡོང་དུས་སྐབས་སུ་སང་ཉིན་རྒྱལ་པོ་དང་པཎྜི་ཏ་ཚང་མ་ཡར་འཛོམས་ནས། དེའི་སྐོར་ལ་གྲོས་བསྡུར་བྱེད་ཡོང་དུས་སྐབས་སུ་པཎྜི་ཏ་ཁ་ཤས་ཀྱིས་ག་རེ་ལབ་པ་རེད་ཟེར་ན། ད་བོད་ཀྱི་བན་དེ་ཅིག་གིས་ཡར་ཆོས་ཁྱེར་མ་རེད་བ་ལབ་ནས་ཡར་རྒྱལ་པོ་ལ་ཞུས་པ་རེད། དེ་ནས་རྒྱལ་པོ་གིས་ལམ་སང་ཁོ་རང་རྐང་མགྱོགས་བཏང་ནས། རྒྱལ་ཁབ་འདི་གི་ས་མཚམས་དང་ལུང་པ་དང་ཡུལ་བ་ཁག་ལ་ཚང་མ་དྲིས་ཡོང་དུས་སྐབས་སུ་ཡ་གི་ས་མཚམས། ད་དེ་རིང་ཁ་སང་ཡིན་ན་ང་ཚོ་གི་ས་མཚམས་ཅེག་པོ་སི་ཊི་བ་འདི་འདྲ་བོ་ལ་ཡར་དྲིས་ཡོང་དུས་སྐབས་སུ། དེ་ནས་ས་མཚམས་སྒོ་སྲུང་དེ་ཚོ་གིས་ག་རེ་ལབ་པ་རེད་ཟེར་ན། བོད་ཀྱི་བན་དེ་ཅིག་ད་དེ་འདྲས་ཕྱིན་མ་སོང་། མི་ཕལ་པ་ཅིག་འགྲོ་སོང་། ཁོ་ཡི་ལག་པ་ལ་ཡང་ཅི་གང་ཁྱེར་མི་འདུག་ལབ་པ་རེད། ད་ཕལ་ཆེར་ཁོ་བོད་ལ་སླེབས་ཚར་ཡོད་ས་ཡོད་ལབ་པ་རེད། ད་གནས་ཚུལ་འདི་ཡར་རྐང་མགྱོགས་དེ་ཚོ་གིས་ཡར་རྒྱལ་པོ་ལ་ཞུས་ཡོང་དུས་སྐབས་སུ། ད་རྒྱལ་པོ་སྤྲོ་ལངས་ནས་ད་ང་ཚོ་གིས་ད་བོད་ཀྱི་བན་དེ་འདི་གི་རྗེས་སུ་ནི་སླེབས་ཐུབ་མ་སོང་། ཡིན་ན་ཡང་ཁོ་ལ་ཆོས་གསུང་མཁན། ཆོས་བཤད་མཁན་སུ་རེད། འདི་ལ་ང་ཚོ་གིས་ཆད་པ་བཅད་དགོས་རེད་ལབ་པ་རེད། དེ་རིང་དེའི་སྐབས་སུ་ད་མོ་བཏབ་པ་རེད། རྩིས་བབས་པ་རེད། ད་མོ་དང་རྩིས་ག་ཚོད་བཏབ་ན་ཡང་ཆོས་གསུང་མཁན་འདི་སུ་ཡིན་པ་འདི་རྩ་ནས་ཧ་གོ་ཐུབ་ཡོད་མ་རེད། ད་ཧ་གོ་ཡས་ཀྱི་ད་ཅན་སི་ཁོ་རང་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། ཁོ་ཚོ་གིས་མོ་དང་རྩིས་བཏབ་ས་འདི་རྫོགས་ཆེན་གྱི་རྣལ་འབྱོར་པ་ཤྲཱི་སིང་ཧ་ཆགས་བསྡད་ཡོད་རེད། དེ་ནས་རྒྱལ་པོ་ཁོང་གིས་ག་རེ་བྱས་པ་རེད་ལབ་ན། ལོ་ཆེན་བཻ་རོ་ཙ་ན་དང་བོད་ཀྱི་རྒྱལ་བློན་གཉིས་ཀྱི་བར་དུ་ལ་དཀྲུག་ཤིང་བྱེད་ཡས་ཀྱི་ཆེད་དུ། ཕྲ་མ་བྱེད་ཡས་ཀྱི་ཆེད་དུ་རྐང་མགྱོགས་གཉིས་བཏང་བ་རེད། ད་རྐང་མགྱོགས་ལབ་ཡོང་དུས་སྐབས་སུ་ང་ཚོ་ནམ་རྒྱུན་གསང་སྔགས་ལ་བརྟེན་ནས་ས་ཆ་ག་བ་འགྲོ་ན་ཡང་འདྲ། གཞན་དང་མ་འདྲ་བ་མགྱོགས་པོ་སླེབས་ཐུབ་ཡས་ཀྱི་དེ་འདྲས་ཀྱི་ཐབས་དང་ནུས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཉི་མ་གཅིག་ལོ་ཆེན་བཻ་རོ་ཙ་ན་ཁོང་དབུ་རྩེ་ཐང་ལ་ རྒྱལ་པོ་དང་བློན་པོ་རྣམས་ལ་ཆོས་གསུངས་པའི་སྐབས་ཤིག་ལ་ཨ་ཙཱརྱ་གཉིས་དེ་རྐང་མགྱོགས་གཉིས་དེ་ཏག་ཏག་སླེབས་པ་རེད། ད་ཁོང་ཚོ་གཉིས་ཀྱིས་ག་རེ་ལབ་པ་རེད་ཟེར་ན། བོད་ཀྱི་བན་དེ་དེ་རྒྱ་གར་ལ་དེ་ནས་ཆོས་མ་སྦྱངས་ནས་མུ་སྟེགས་པའི་སྙན་ངག་མང་པོ་ཞིག་སྦྱངས་ནས་བོད་ལ་སླེབས་པ་རེད། དེ་ཡོང་དུས་སྐབས་སུ་བོད་ཕུང་བར་བྱེད་ཀྱི་ཐབས་རེད་འདུག་ཁོ་མུ་སྟེགས་པ་རེད། བསད་དགོས་རེད་ལབ་པ་རེད། ད་དེའི་སྐབས་སུ་བོད་ཀྱི་བློན་པོ་ལ་བསམ་བློ་བཏང་སོང་བ་ཡིན་ན་ཏཱ་ར་ཀླུ་དགོངས་ལ་སོགས་པ་ཆོས་ལ་མ་དགའ་མཁན་བློན་པོ་མང་པོ་ཞིག་ཡོད་རེད། ད་ཁོང་ཚོ་གིས་ཨ་ཙཱརྱ་གཉིས་དེ་གིས་གསུངས་པ་དེ་བདེན་པ་རེད། ད་ལོ་ཆེན་བཻ་རོ་ཙ་ན་བོད་ཕུང་བར་བྱེད་ཀྱི་འཆར་གཞི་རེད་འདུག་ཁོང་ཚོ་ལོ་ཆེན་བཻ་རོ་ཙ་ན་ཁོང་གཙང་པོ་ལ་བཅུག་དགོས་ཡོད་ལབ་པ་རེད། ད་རྒྱལ་པོ་གིས་དེ་འདྲའི་ཕྲ་མ་གི་དབང་གིས་རེད་ལབ་ནས་མང་པོ་ཅིག་གསུངས་རེད་དེ། ཡིན་ན་ཡང་ཁོང་ཚོ་རྩ་ནས་མ་ཉན་ནས་མཐའ་མ་ལ་རྒྱལ་པོ་ཁོང་ཐབས་ཟད་ནས་དེ་ནས་ལོ་ཆེན་བཻ་རོ་ཙ་ན་ཁོང་གི་ཞྭ་མོ་དང་དུག་ལོག་དེ་དེ་ནས་གང་ཟག་གཞན་པ་ཅིག་ལ་བསྐོན་ནས་ཟངས་ཀྱི་སྒམ་ནང་ལ་བླུགས་ནས་གཙང་པོ་ལ་མར་བཅུག་པ་རེད། ད་ལོ་ཆེན་བཻ་རོ་ཙ་ན་ཁོང་གསང་བའི་ཐོག་ནས་དེ་ནས་རྒྱལ་པོ་ཁོང་གི་ཕོ་བྲང་ནང་ལོགས་གདན་འདྲེན་ཞུས་ནས་ཡར་ནང་ལོགས་ལ་བཅུག་དེ་ནས་ཉིན་གུང་རྒྱབ་ལ་མར་གདན་འདྲེན་ཞུས་ནས་དེ་ནས་ཁོང་ལ་ཆོས་གསན་ནས་དང་དེ་འདྲས་གནང་ནས་ཡུན་རིང་པོ་ཅིག་བཞུགས་པ་རེད། དེ་ནས་ལོ་ཆེན་བཻ་རོ་ཙ་ན་ཁོང་གཙང་པོ་ལ་བཅུག་མེད་པ་རྒྱལ་པོའི་ཕོ་བྲང་ནང་ལོགས་སྦས་བཞག་ཡོད་པ་དེ་ཆོས་རྒྱལ་ཁོང་གི་བཙུན་མོ་རྒན་པ་ཚེ་སྤོང་བཟའ་དམར་རྒྱན་ཁོང་གིས་ཧ་གོ་བ་རེད། ཧ་གོ་ནས་མར་བློན་པོ་དེ་ཚོ་ལ་ལབ་བཞག་ཡོང་དུས་སྐབས་སུ་བློན་པོ་ཁ་ཤས་ཡར་འཛོམས་ནས་དེ་ནས་ཡར་རྒྱལ་པོ་མདུན་ལ་ཡར་བཅར་ནས་ག་རེ་ཞུས་པ་རེད་ཟེར་ན། བོད་ཕུང་བར་བྱེད་མཁན་གྱི་དེ་འདྲས་ཀྱི་མི་ངན་དེ་རྒྱལ་པོ་ཁྱེད་ཀྱིས་ཡར་ཕོ་བྲང་ནང་ལ་སྦས་བཞག་ནས་ག་རེ་བྱེད་ཀྱི་འཆར་གཞི་ཡོད། ཁོ་ལ་མར་ཕུད་དགོས་ཡོད། ཆད་པ་རྒྱག་དགོས་ཡོད། མ་བརྒྱབ་ན་རྒྱལ་པོས་རྒྱལ་ཁྲིམས་འཇིག་ཡས་ཀྱི་ཉེན་ཁ་ཡོད་རེད། དེ་འདྲས་ཡར་ཞུས་པ་རེད། དེ་ནས་རྒྱལ་པོ་ཡང་འུ་ཐུག་ཐབས་ཟད་ནས་མཐའ་མ་ལ་ལོ་ཆེན་གྱི་མདུན་ལ་ཡར་བཅར་ནས་དེ་ནས་གནས་ཚུལ་དེ་ཚོ་ཞུས་ཡོང་དུས་སྐབས་སུ་ལོ་ཆེན་ཁོང་གིས་ཡང་དེ་ནས་ག་རེ་གསུངས་པ་རེད་ཟེར་ན། ང་སྐྱེ་བ་སྔ་མ་ཚ་བ་རོང་ལ་སྐྱེ་མྱོང་ཡོད། སྐྱེ་བ་འདི་ཡང་དེ་ནས་ཚ་བ་རོང་དང་ལས་འབྲེལ་ཡོད་པ་མ་ཟད། ཆེད་དུ་བྱ་བའི་གདུལ་བྱ་ཡང་ཚ་བ་རོང་ལ་འདུག་རྒྱུ་མཚན་དེ་ལ་བརྟེན་ནས་ང་ལ་དེ་ནས་ཚ་བ་རོང་ལ་བཅུག་ཤིག་དེ་འདྲས་གསུངས་པ་རེད། དེ་མ་ཟད་རྒྱལ་པོ་ཁྱེད་གསོན་དང་། ད་ལྟའི་དུས་ཚོད་འདི་ལ། རྒྱ་གར་འཕགས་པའི་ཡུལ་ལ་པཎྜི་ཏ་500་ནང་ལོགས་ནས་མཆོག་ཏུ་གྱུར་བ། གཙུག་ཏུ་གྱུར་བ། ལྔ་བརྒྱའི་གཙུག་རྒྱན་པཎ་ཆེན་བི་མ་མི་ཏྲ་ཁོང་བཞུགས་ཡོད་རེད། མ་འོངས་པ་ཁོང་དེ་བོད་ཁ་བ་གངས་ཅན་ལྗོངས་འདི་ལ་གདན་འདྲེན་ཞུས་དང་། དེའི་སྐབས་སུ་དེ་ནི་ངེད་ཀྱིས་བཤད་བཞག་རྒྱུ་གི་ཆོས་དེ་བདེན་པ་ཡིན་པ་བློན་པོ་རྣམས་ཀྱིས་ཡིད་ཆེས་ཀྱི་རེད། ད་དེའི་སྐབས་སུ་དེ་ནི་ང་དང་རྒྱལ་པོ་ཁྱེད་སླར་ཡང་ཞལ་འཛོམས་བྱུང་ཡས་ཀྱི་དེ་འདྲས་ཀྱི་དུས་ཚོད་ཅིག་སྐལ་བ་བཟང་པོ་ཅིག་བྱུང་གི་རེད་ལབ་ནས་ཁོང་གིས་གསུངས་པ་རེད། དེ་ནས་རྒྱལ་པོའི་བཙུན་མོ་དང་བློན་པོ་ཁོང་རྣམ་པ་གིས་བྱས་པ་ལ་བརྟེན་ནས་ལོ་ཆེན་བཻ་རོ་ཙ་ན་ཁོང་ཚ་བ་རོང་ལ་ཕེབས་དགོས་པ་ཐུག་རེད། ད་ཚ་བ་རོང་ལ་བསམ་བློ་བཏང་སོང་བ་ཡིན་ན་ལོ་ཆེན་བཻ་རོ་ཙ་ན་ཁོང་གིས་དཀའ་ལས་མང་པོ་གི་འོག་ནས་དེ་ནས་དམ་པའི་ཆོས་དར་སྤེལ་གནང་བ་རེད། དེ་ནས་ཕྱིས་སུ་ཁོང་གིས་དེ་ནས་རྫོགས་ཆེན་གྱི་བསྟན་པ་དེ་ཡང་དར་སྤེལ་གནང་དགོས་འདུག་དགོངས་ནས། དེ་ནས་སེམས་ཅན་འཚོ་བསྡད་མཁན་དེ་འདྲའི་བྱིས་པ་ཁ་ཤས་ཀྱི་རྩ་ལ་ཕྱིན་ནས་ཁོང་ཚོ་ལ་ག་རེ་ལབ་པ་རེད་ཟེར་ན། རྡོ་རྗེ་སེམས་དཔའ་སེམས་དཔའ་ཆེ་ལབ་ནས་ཚིག་རྐང་འདི་ལབ་པ་རེད། ད་ཁ་ཤས་མ་ཤེས་ཡ་རེད་བོ། ཁ་ཤས་སྒྲ་མ་དག་པ། ཁ་ཤས་ངག་རྡིབ་དེ་དེ་འདྲའི་སླེབས་ཡོང་དུས་སྐབས་སུ་ཕྲུ་གུ་གཉིས་གཅིག་པོ་དེ་ནས་རྡོ་རྗེ་སེམས་དཔའ་སེམས་དཔའ་ཆེ་ལབ་ནས་ཤེས་ཐུབ་པ་རེད། ད་འདི་ཕྲུ་གུ་གཉིས་འདི་ལ་ལོ་ཆེན་བཻ་རོ་ཙ་ན་ཁོང་གིས་རེད་བ། རིག་གནས་རིགས་ལམ་ལོ་ཙཱ་བ་སྐད་སྒྱུར་ཚང་མ་བསླབས་ནས་མཐའ་མ་ལ་དེ་ནས་མདོ་དང་སྔགས་རྫོགས་པ་ཆེན་པོ་གི་ཆོས་ཚང་མ་གསུངས་ཡོང་དུས་སྐབས་སུ་ཁོང་ཚོ་ཡི་རྒྱུད་ལ་ཡང་རྫོགས་ཆེན་གྱི་རྟོགས་པ་འདི་མངོན་དུ་གྱུར་ནས། དེ་ནས་ཚ་བ་རོང་འདི་ལ་རྫོགས་ཆེན་གྱི་ཆོས་འདི་དེ་ནས་ཉི་མ་ཤར་བ་ནང་བཞིན་ཅིག་དར་སྤེལ་གནང་བ་རེད། ད་ལོ་རྒྱུས་ཀྱི་ཐོག་ལ་བལྟས་ཡོང་དུས་སྐབས་སུ་བོད་ཁ་བ་གངས་ཅན་ལྗོངས་ནང་ལ་རྫོགས་ཆེན་གྱི་ཆོས་དེ་ཐོག་མར་དར་སྤེལ་གནང་ས་འདི་ཚ་བ་རོང་འདི་ཆགས་བསྡད་ཡོད་རེད། དུས་ཚོད་འདི་ཡི་རིང་ལ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱིས་ག་རེ་གནང་བ་རེད་ལབ་ན། བོད་ལ་དམ་པའི་ཆོས་ཉི་མ་ཤར་བ་ལྟ་བུ་ཞིག་བྱེད་དགོས་ཡོད་ན། ཐོག་མར་ཆོས་ཁྲིམས་བརྟན་པོ་ཅིག་བཙུགས་དགོས་འདུག་དགོངས་ནས། དེ་ནས་ཁོང་གིས་ཆོས་ཁྲིམས་རྙིང་པ་དེ་ཚོ་ཚང་མ་བཟོ་བཅོས་བརྒྱབ། ཆོས་ཁྲིམས་གསར་པ་མང་པོ་ཅིག་དེ་ནས་སྣོན་པ་བརྒྱབ་ནས། དེ་ནས་རྒྱལ་ཁྲིམས་ཧ་ཅང་གི་བརྟན་པོ་བཙུགས་གནང་ཡིན་པ་རེད། དེ་ནས་ཁོང་གིས་ལོ་ཆེན་བཻ་རོ་ཙ་ན་ཁོང་གི་ལུང་བསྟན་གཞིར་བཟུང་བྱས་ནས། ལོ་ཙཱ་བ་སྐ་བ་དཔལ་བརྩེགས་དང་ཅོག་རོ་ཀླུ་ཡི་རྒྱལ་མཚན། རྨ་རིན་ཆེན་མཆོག་ཁོང་རྣམ་པ་ལ་དེ་ནས་གསེར་དང་དངུལ་ནོར་བུ་རིན་པོ་ཆེ་མང་པོ་ཅིག་བརྫངས་ནས། རྒྱ་གར་འཕགས་པའི་ཡུལ་ལ་ལྔ་བརྒྱའི་གཙུག་རྒྱན་པཎ་ཆེན་བི་མ་མི་ཏྲ་ཁོང་གདན་འདྲེན་ཞུ་ག་བཏང་བ་རེད། ད་ཁོང་རྣམ་པ་གསུམ་རྒྱ་གར་འཕགས་པའི་ཡུལ་བི་ཀྲ་མ་ཤི་ལ་གཙུག་ལག་ཁང་ཕྱོགས་ལ་སླེབས་པ་རེད། དེའི་ཕྱོགས་ལ་ཡོད་པའི་དེ་ནས་རྒྱལ་པོ་དྷརྨ་ཅཀྲ་ལ་དེ་ནས་ཁོང་རྣམ་པ་གསུམ་ཡར་བཅར་ནས། དེ་ནས་ནོར་བུ་རིགས་དང་གསེར་རིགས་དེ་ཡར་ཕུལ་ནས། ཨ་ནི་ལོ་རྒྱུས་དང་རྒྱུ་མཚན་ཚང་མ་ཡར་ཞུས་ཡོང་དུས་སྐབས་སུ་རྒྱལ་པོ་གིས་དེ་ནས་པཎ་ཆེན་བི་མ་མི་ཏྲ་ལ་དེ་ནས་བོད་ལ་ཡར་ཕེབས་དགོས་པའི་བཀའ་གནང་བ་རེད། པཎ་ཆེན་བི་མ་མི་ཏྲ་ཁོང་གི་ཐུགས་དགོངས་ལ། བོད་ཀྱི་རྒྱལ་པོ་ཁོང་ནི་ཧ་ཅང་གི་དད་པ་ཆེན་པོ་རེད་ཤག་ཡིན་ན་ཡང་བློན་པོ་རྣམས་ཆོས་ལ་ཧ་ཅང་གི་ནག་པོ་ཡོད་པ་སོང་ཙང་། དེ་སྔོན་ལོ་ཆེན་བཻ་རོ་ཙ་ན་ཁོང་ཡང་ས་ཆ་གཞན་པ་ལ་ཕུད་བཞག་པ་རེད་ལ། འདི་འདྲ་ཡང་གོ་ཡ་འདུག་ད་ངེད་ཀྱིས་ཁོང་རྣམ་པ་བཏུལ་ཐུབ་ཀྱི་ཡོད་ན་མེད་ན། ཡིན་ན་ཡང་། དེ་ནས་བོད་ཀྱི་རྒྱལ་པོ་གིས་ཨ་ནི་དད་པ་མ་གཏོགས་ཡ་དང་། རྒྱ་གར་རྒྱལ་པོ་གིས་བཀའ་མ་གཅོག་པ་ཙམ་ཐེངས་གཅིག་བོད་ཁ་བ་གངས་ཅན་ལྗོངས་ལ་འགྲོ་དགོས་འདུག་དགོངས་ནས་ལོ་ཙཱ་བ་གསུམ་དང་མཉམ་དུ་ཁོང་བོད་ཁ་བ་གངས་ཅན་ལྗོངས་ལ་ཕེབས་པ་རེད། དེ་ནས་རྒྱལ་བློན་འཁོར་དང་བཅས་པ་ཁོང་རྣམ་པ་གིས་བསུ་བ་རྒྱ་ཆེན་པོ་གི་སྒོ་ནས། རྟེན་འབྲེལ་རྒྱ་ཆེན་པོ་གི་སྒོ་ནས་པཎ་ཆེན་བི་མ་མི་ཏྲ་ཁོང་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ལ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་ནས་ད་ཡར་ལ་ཆོས་ཅིག་གསུང་རོགས་བྱེད་ལབ་ནས་ཡར་ཞུས་ཡོང་དུས་སྐབས་སུ་ཁོང་གིས་ག་རེ་དགོངས་པ་རེད་ཟེར་ན། ད་གསང་སྔགས་ཀྱི་ཆོས་འབྲས་བུ་ཐེག་པ་ཅིག་བཤད་ན་འགྲིག་གི་མི་འདུག་དགོངས་ནས་ཁོང་གིས་རྒྱུ་ཡི་ཐེག་པ་བདེན་པ་བཞི་གི་སྐོར་ལ། རྟེན་འབྲེལ་ཡན་ལག་12ཀྱི་སྐོར་ལ་མར་གསུངས་པ་རེད། ད་དེའི་སྐབས་སུ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ཁོང་གིས་མི་ཁ་ཤས་ལ་དེ་ནས་ཞང་ཡུལ་དུ་ཇ་ལེན་ག་བཏང་བ་རེད། ཇ་ལེན་ག་བཏང་ཡོང་དུས་སྐབས་སུ་ཇ་ལེན་མཁན་དེ་ཚོ་ལམ་ཁ་ལ་ད་ཚ་བ་རོང་ལ་སླེབས་པ་རེད། ཚ་བ་རོང་ལ་སླེབས་ཡོང་དུས་སྐབས་སུ་ལོ་ཆེན་བཻ་རོ་ཙ་ན་དང་ཏག་ཏག་ཐུག་པ་རེད། དེ་ནས་ལོ་ཆེན་བཻ་རོ་ཙ་ན་གིས་ཁྱེད་ཚོ་ག་བ་ནས་ཡོང་བ་ཡིན་ལབ་དུས་སྐབས་སུ་ང་ཚོ་དབུས་ཕྱོགས་ནས་འོང་བ་ཡིན་ལབ་པ་རེད། དེ་ནས་ལོ་ཆེན་བཻ་རོ་ཙ་ན་གིས་ག་རེ་དྲིས་པ་རེད་ཟེར་ན། དེ་ནས་རྒྱལ་པོ་བདེ་བོ་རེད་འདུག་པས། ཆོས་ཁྲིམས་བཙན་པོ་རེད་འདུག་པས། དམ་པ་ད་ལྟ་བླ་མའི་བླ་མཆོད་ལ་ སུ་བཞུགས་ཡོད་རེད། ཆོས་ག་འདྲའི་འདྲ་བོ་ཅིག་བསྒྱུར་བསྡད་ཡོད་རེད་ལབ་ནས་ཡར་དྲིས་ཡོང་དུས་སྐབས་སུ་ཁོང་ཚོ་གིས་ག་རེ་ཞུས་པ་རེད་ཟེར་ན། རྒྱལ་པོ་ཧ་ཅང་གི་བདེ་པོ་རེད་ཤག་ཆོས་ཁྲིམས་ཡང་བཙན་པོ་རེད་འདུག་བླ་མའི་བླ་མཆོད་ལ་པཎ་ཆེན་བི་མ་མི་ཏྲ་བཞུགས་ཡོད་རེད། ཆོས་ཡིན་ན་ཡང་དེ་ནི་རྒྱུ་ཡི་ཐེག་པ་བསྒྱུར་བསྡད་ཡོད་རེད་ལབ་ནས་དེ་འདྲས་ཞུས་པ་རེད། ཞུས་ཡོང་དུས་སྐབས་སུ། ལོ་ཆེན་བཻ་རོ་ཙ་ན་གིས་ག་རེ་དགོངས་པ་རེད་ཟེར་ན། དེ་སྔོན་ངེད་ཀྱིས་འབྲས་བུ་ཡི་ཐེག་པ་རྫོགས་པ་ཆེན་པོ་གི་ཆོས་བཤད་ན་ཡང་ད་དུང་ཁོ་ཚོ་གིས་ང་ལ་ཚ་བ་རོང་ལ་བཅུག་སོང་། ད་ད་ལྟ་ཁོ་ཚོ་རྒྱུ་ཡི་ཐེག་པ་འདྲ་བོ་ཉན་བསྡད་འདུག་དེ་ཡིན་པ་སོང་ཙང་ཁོང་གིས་གཡུ་སྒྲ་སྙིང་པོ་ལ་བཀའ་གནང་བ་རེད། གཡུ་སྒྲ་སྙིང་པོ་ཁྱོད་དབུས་ཕྱོགས་སུ་སོང་ལ། དེ་ནས་ཆོས་ལ་བརྣག་པའི་བློན་པོ་དེ་ཚོ་ལ་དེ་ནས་སྙིང་ཚིམ་པ་ཅིག་བྱས་ཤིག་ལབ་ནས་དེ་འདྲས་ཀྱི་བཀའ་གནང་ནས་བཏང་བ་རེད། དེ་ནས་གཡུ་སྒྲ་སྙིང་པོ་ཁོང་སློབ་དཔོན་གྱི་བཀའ་གཞིར་བཟུང་བྱས་ནས་ཚ་བ་རོང་ནས་ཕར་དབུས་ཕྱོགས་སུ་ཕེབས་པ་རེད། ད་དེ་དུས་སྐབས་སུ་པཎ་ཆེན་བི་མ་མི་ཏྲ་ཁོང་གིས་དེ་ནས་རྒྱལ་བློན་རྣམས་ལ་ཆོས་གསུངས་པའི་སྐབས་ཤིག་ལ། དེ་ནས་གཡུ་སྒྲ་སྙིང་པོ་ཁོང་གིས་རྣལ་འབྱོར་གྱི་སྤྱོད་པ་འདྲ་མིན་སྣ་ཚོགས་བྱས་ཡོང་དུས་སྐབས་སུ་པཎ་ཆེན་བི་མ་མི་ཏྲ་ཁོང་གིས་ཞལ་འཛུམ་ཅིག་མཛད་གནང་བ་རེད། ད་ཕྱིས་སུ་ཡར་རྒྱལ་པོའི་ཕོ་བྲང་ལ་ཕེབས་ཡོང་དུས་སྐབས་སུ་རྒྱལ་པོ་གིས་ག་རེ་ཞུས་པ་རེད་ཟེར་ན། པཎ་ཆེན་བི་མ་མི་ཏྲ་ཁྱེད་ཀྱིས་ད་ལྟ་བར་དུ་བོད་ཁ་བ་གངས་ཅན་ལྗོངས་འདི་ལ་ཕེབས་ནས་ཞལ་འཛུམ་ཐེངས་གཅིག་ཡང་མཛད་གནང་མ་སོང་། ད་ལན་དེ་འདྲས་ཀྱི་ཞལ་འཛུམ་གནང་དགོས་པའི་དགོས་པ་རྒྱུ་མཚན་ག་རེ་ཡིན་ན་ལབ་ནས་ཡར་ཞུས་ཡོང་དུས་སྐབས་སུ། པཎ་ཆེན་བི་མ་མི་ཏྲ་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ངས་དེ་རིང་ག་རེ་ཟེར་ན་བོད་ཁ་བ་གངས་ཅན་ལྗོངས་འདི་ལ་གྲུབ་ཐོབ་དང་རྣལ་འབྱོར་པ་དེ་འདྲ་འདྲ་བོ་ཅིག་འདུག་ལབ་ནས་མཐོང་ནས་ད་ཧ་ཅང་གི་སེམས་པ་དགའ་སོང་། དེ་སྔོན་ངེད་ཀྱིས་ཞལ་འཛུམ་མ་མཛད་རྒྱུ་མཚན་ག་རེ་ཟེར་ན། བོད་ཀྱི་བློན་པོ་རྣམས་ཧ་ཅང་གི་ཆོས་ལ་བརྣག་པོ་ཡོད་པ་སོང་ཙང་དེ་ནས་ངེད་ཀྱིས་ཞལ་འཛུམ་མ་མཛད་ནས་དེ་འདྲས་བྱས་ནས་བསྡད་པ་ཡིན་ལབ་ནས་དེ་འདྲས་གསུངས་པ་རེད། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ཁོང་གིས་ཕོ་ཉ་ཁ་ཤས་རྣལ་འབྱོར་པ་དེ་ཡི་སྐོར་ལ་དྲི་ག་བཏང་བ་རེད། དེ་ནས་ཕོ་ཉ་དེ་ཚོས་རྣལ་འབྱོར་པ་དེ་ཡི་མདུན་ལ་བཅར་ནས། ཁྱེད་ཀྱི་སློབ་དཔོན་འདི་སུ་ཡིན་རེད། ཆོས་ག་འདྲས་འདྲ་བོ་རེད། ཁྱོད་རང་སུ་རེད་ལབ་ནས་ཡར་དྲིས་ཡོང་དུས་སྐབས་སུ། ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ངེད་ཀྱི་སློབ་དཔོན་འདི་ལོ་ཆེན་བཻ་རོ་ཙ་ན་ཡིན། ཆོས་རྫོགས་པ་ཆེན་པོ་ཡིན། ང་རང་གཡུ་སྒྲ་སྙིང་པོ་ཡིན་ལབ་པ་རེད། ད་དེ་ཡི་སྐོར་ལ་གནས་ཚུལ་འདི་ཚང་མ་ཡར་ཕོ་ཉ་དེ་ཚོ་གིས་རྒྱལ་པོ་ལ་ཡར་ཞུས་ཡོང་དུས་སྐབས་སུ། དེ་ནས་རྒྱལ་པོ་གིས་རྣལ་འབྱོར་པ་གཡུ་སྒྲ་སྙིང་པོ་ཁོང་ལ་ཡར་ཕོ་བྲང་ལ་ཡར་གདན་དྲངས་ནས། དེ་ནས་བརྟན་བཞུགས་བསྐྱངས་ནས་མཎྜལ་ཕུལ་ནས། དེ་ནས་སྔ་དྲོའི་ཆ་ལ་པཎ་ཆེན་བི་མ་མི་ཏྲ་ནས་རྫོགས་ཆེན་གྱི་ཆོས་ཉན། ཕྱི་དྲོའི་ཆ་ལ་དེ་ནས་གཡུ་སྒྲ་སྙིང་པོ་ལས་ཆོས་ཉན་ཡོང་དུས་སྐབས་སུ། ཁོང་རྣམ་པ་གཉིས་ཀྱིས་གསུངས་བཞག་རྒྱུ་གི་རྫོགས་པ་ཆེན་པོ་གི་ཆོས་འདི་ལ་ཁྱད་པར་སྤུ་ཙམ་མེད་པ། དེ་ནས་རྒྱལ་པོ་དང་བློན་པོ་ཁོང་རྣམ་པ་གིས་མཐོང་ཡོང་དུས་སྐབས་སུ། དེ་ནས་ཧ་ཅང་གི་འགྱོད་པ་ཤུགས་ཆེན་པོ་སྐྱེས་ནས། བཙུན་མོ་དང་བློན་པོ་ཁོང་རྣམ་པ་ལོ་ཆེན་བཻ་རོ་ཙ་ན་ཁོང་ཚ་བ་རོང་དུ་བཅུག་པ་ལ་འགྱོད་པ་ཧ་ཅང་གི་ཤུགས་ཆེན་པོ་སྐྱེས་ནས། དེ་ནས་རྟེན་འབྲེལ་རྒྱ་ཆེན་པོ་གི་སྒོ་ནས། བསུ་བ་ཧ་ཅང་གི་ཟབ་པོ་གི་སྒོ་ནས། ཚ་བ་རོང་ནས་ལོ་ཆེན་བཻ་རོ་ཙ་ན་ཁོང་དབུས་ཕྱོགས་སུ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་ནས་དེ་ནས་རྒྱལ་པོའི་ཕོ་བྲང་ནང་ལོགས་ལ་གསེར་ཁྲི་ལ་མངའ་གསོལ་བྱས་ནས་དབུ་ཡི་མཆོད་གནས་སུ་ཡར་བཀུར་བ་རེད། བོད་ཁ་བ་གངས་ཅན་ལྗོངས་ལ་བསམ་བློ་བཏང་སོང་བ་ཡིན་ན། རྣལ་འབྱོར་པ་དང་གྲུབ་ཐོབ་དང་པཎྜི་ཏ་མང་པོ་ཅིག་ཕེབས་ཡོད་རེད་དེ། ཡིན་ན་ཡང་། རྫོགས་པ་ཆེན་པོ་གི་ཆོས་དེ་ཐོག་མར་གསུང་མཁན། ཐོག་མར་དར་སྤེལ་གནང་མཁན་འདི་ལོ་ཆེན་བཻ་རོ་ཙ་ན་ཆགས་བསྡད་ཡོད་རེད། ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ལ་རྣམ་ཐར་ཟངས་གླིང་མ་གཞིར་བཟུང་བྱས་ནས། བོད་ལ་དེ་ནས་རྫོགས་ཆེན་གྱི་ཆོས་དར་ཚུལ་གྱི་སྐོར་ལ་མདོར་བསྡུས་ཙམ་ཞིག་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། དེ་ལས་རྒྱས་པ་གཟིགས་འདོད་ཡོད་ན་ཁྱེད་རྣམ་པ་དེ་ནས་སློབ་དཔོན་པད་མ་འབྱུང་གནས་ཁོང་གི་རྣམ་ཐར་སྔ་ཤོས་རྒྱས་ཤོས་རྣམ་ཐར་ཟངས་གླིང་མ་ནང་ལ་གཟིགས་རོགས་གནང་། དེ་ནས་མི་ཡུལ་འདི་ལ་རྫོགས་ཆེན་གྱི་ཆོས་ཐོག་མར་ག་འདྲས་དར་བ་རེད། དེ་ལ་བརྒྱུད་པ་མི་འདྲ་བ་ག་ཚོད་སླེབས་ཀྱི་ཡོད་རེད། བོད་ལ་ཡང་བརྒྱུད་པ་མ་འདྲ་བ་ག་ཚོད་སླེབས་ཀྱི་ཡོད་མེད་དེ་ཡི་སྐོར་ལ་དེ་ནས་རྗེས་མ་བརྙན་ཐུང་གཞན་པ་ཅིག་ལ་ཁྱེད་རྣམ་པ་ལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རེབ་དང་ལའིཀ་གནང་རོགས་ཅེས་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ།